མིང་ཚིག་གསར་པ་བྱུང་བ་དང་མཉམ་དུ་ཡི་གེ་ཀློག་སློབ་ཚུལ། འདི་ག་རེ་རེད། ཚེར་མང་དང་ཚེར་མ་རེད་ཨ། ཚེར་མ་དང་ཚེར་མང་ག་ཅི་ནི་མིང་འདྲ་མི་འདྲ་ཡོད་རེད་དེ་ལ། ད་དེ་ཚོ་མི་ཁ་ཤས་ཀྱིས་ལབ་ན་ཚེར་མང་ལབ་ཡོད་ད། ཡིན་ན་ཡང་དངོས་གནས་ལབ་ཡ་དེ་ཚེར་མ་རེད་ད། ཚ་འགྲེང་བུ་ཚེ་ར་ཚེར་མ་ཚེར་མ། ཚེར་མ་རྩེ་རྣོ་པོ་ཡོད་རེད། རྩེ་འཇམ་པོ་ཡོད་རེད། རྩེ་འཇམ་པོ་དང་རྩེ་རྣོ་པོ། རྩེ་འཇམ་པོ་ཡོད་ན་ཚེར་མ་ལབ་ཀྱི་རེད་པས། ཚེར་མ་ང་ཚོ་ཐུག་ན་ཚེར་མ་ལག་པ་ལ་ཚེར་མ་ཟུག་གི་རེད་མ་རེད། རེད། ཨ་ནི་འཇམ་པོ་ཡོད་ན་ཟུག་གི་རེད། མ་རེད། དེ་ནས་འདི་ག་རེ་རེད་འདུག་རྩྭ་འཇམ་པོ་རེད། རྩྭ་འཇམ་པོ་རེད། འདི་རྩྭ་མ་རེད་ད། འདི་ཞིང་ཁ་རེད། ཧ་གོ་སོང་། ཞིང་ཁ་འཇམ་པོ་རེད། ཞ་གི་གུ་ཞི་ང་ཞིང་ཁ་ཞིང་ཁ་ལབ་འདུག་ཨ། ད་འདི་ཞིང་ཁ་དང་པོ་ཕར་བཏབ་དུས་དང་། སྟོན་ཐོག་ཡ་ག་ལེ་སྐྱེ་བཞིན་པའི་སྐབས་སུ་རེད་དོ། དང་པོ་སྐྱེ་བའི་སྐབས་སུ། འདི་ག་རེ་རེད། ཞིང་ཁ། ཞིང་ཁ་ནང་ལ་སུས་ལས་ཀ་བྱེད་ཀྱི་འདུག་མི། ཨོ། ཁོང་ཚོ་ལ་ག་རེ་ལབ་ལབ་ན་ཞིང་པ། ཞིང་པ་ག་རེ་རེད། ཞིང་པ་ལབ་ན་ཞིང་ཁ་ནང་ལ་ལས་ཀ་བྱས་ནས་འགྲོ་མཁན་དེ་ཚོ་ཞིང་པ་རེད། ཧ་གོ་སོང་ཨ། ཁོང་ཚོ་ག་རེ་ཡོད་རེད་ཟེར་ན་ཁོང་ཚོ་ལ་ཞིང་ཁ་ཡོད་རེད། ཞིང་ཁ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་སྟོན་ཐོག་འདྲ་མ་འདྲ། ཞིང་ཁ་ནང་ལ་སེམས་ཅན། ཨོ། ཞིང་ཁ་ནང་ལ་མཚམས་མཚམས་སེམས་ཅན་འགྲོ་གི་རེད། ཡིན་ན་ཡང་། ཞིང་ཁ་སྟོན་ཐོག་སྐྱེས་བསྡད་པའི་སྐབས་སུ་སེམས་ཅན་འགྲོ་ན་ཞིང་ཁ་ཚང་མ་འདི་སྟོན་ཐོག་ཟ་ནས་དེ་འཕྲོ་བརླག་བཏང་འགྲོ་ར། བྱས་ཙང་མི་དེ་ཚོ་གི་ཞིང་ཁ་ནང་ལ་མི་འགྲོ་བཅུག་གི་མ་རེད། ཧ་གོ་སོང་། ཞིང་པ་རེད་དེ། ཞ་གི་གུ་ཞི་ང་ཞིང་པ་ཞིང་པ། Scarecrow གོ་རེད། ཨོ། དེ་ལ་མི་འདྲ་བོ་བཟོ་འདུག་ཨ། མི་འདྲ་བོ་བཟོས་དུས་ཙམ་པ་ཨ་ནི་ཞིང་ཁའི་ནང་ལོགས་ལ་སེམས་ཅན་དེ་ཚོ་ཡོང་བའི་སྐབས་སུ་ཨོ་མི་འདུག་བསམ་བྱས་ཁོ་ཚོ་ཡོང་ཕོད་ཀྱི་མ་རེད། ད་འདི་ག་རེ་རེད། འདི་སྒང་དེ་ན་ཆུ་འདྲ་བོ་ཆུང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 ་འདུག་ཨ། རྩྭ་ཡི་སྒང་ལ། ག་རེ་རེད་དེ་ཚོ། རྩྭ། རྩྭ་ཡི་སྒང་ལ་ཆུ་ཆུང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 ་དེ་འདྲ་འདུག་ཨ། དེ་ག་རེ་ལབ་ཡོད་ཧ་གོ་ཡོད་པས། མེད། ཟིལ་པ་ལབ་རེད། ཟིལ་པ། ཞོགས་པ་སྔ་མོ་ང་ཚོ་ཕྱི་ལོགས་རྩྭ་སྒང་ལ་འགྲོ་བ་ཡིན་ན། ཨ་ནི་ཁྱོད་རང་རྩྭ་པགས་ལ་འགྲོ་ན་ལྷམ་རློན་པ་ཆགས་ཀྱི་རེད། གང་ཡིན་ཟེར་ན་རྩྭ་ལ་ཟིལ་པ་ཡོད་རེད། ཧ་གོ་སོང་། བྱས་ཙང་ཟ་གི་གུ་ཟི་ལ་ཟིལ་པ་ཟིལ་པ་ལབ་རེད། ད་འདི་ཁྱེད་ཚོ་བོད་ལྷམ་རེད། ཁྱོད་བོད་ལྷམ་ཤེས་ཀྱི་ཡོད། གོན་མྱོང་ཡོད་བོད་ལྷམ། གོན་མྱོང་མེད། ད་འདི་བོད་ལྷམ་འདི་ཟོན་པ་ལབ་ད། ཟོན་པ། ཟ་ན་རོ་ཟོ་ན་ཟོན་པ་ཟོན་པ། འདི་ག་རེ་རེད། འདི་ག་རེ་རེད། འདི་རྩྭ་དང་ཨ། ཞིང་ཁ་ནང་ལ་ལས་ཀ་བྱེད་པའི་སྐབས་སུ་རྩྭ་དེ་ཚོ་རིང་པོ་ཡོད་དེ་རྩྭ་གཏུབ་དགོས་རེད་བ། ཡིན་ནའི་དེ་རིང་ཁ་སང་དུས་ཚོད་ལ་འཕྲུལ་ཆས་རྩྭ་གཏུབ་ཡ་དེ་འདྲ་ཡོད་རེད། དཔེར་ན་ང་ཚོ་གི་སྒོ་རའི་ནང་གི་རྩྭ་དེ་ཚོ་གཏུབ་དུས། ལག་པ་གིས་དེད་ནས་འཕྲུལ་ཆས་ཆེན་པོ་དེ་ཚོ་གཏུབ་ཀྱི་འདུག་ཨ། གནའ་སྔ་མོ་སྔ་མོ་ང་ཚོ་བོད་པ་དེ་ཚོ་ལ་དེ་འདྲའི་འཕྲུལ་ཆས་ཆེན་པོ་མེད་པའི་སྐབས་སུ་དེ་ནི་ཟོར་བ་གིས་རྩྭ་གཏུབ་ཀྱི་རེད། ཧ་གོ་སོང་། ཟ་ན་རོ་ཟོ་ར་ཟོར་བ་ཟོར་བ། ང་གིས་དེ་རྐུབ་བཙུགས་ནས་ཨ་ནི་སུ་ཝིང་དེ་འདྲ་བྱེད་ཡ་ཡིན་ས་རེད་བསམ་སོང་། སུ་ཝིང་ར་བསམ་སོང་། ཨ་ལས་འདི་སྒང་ལ་རྐུབ་བཙུགས་བྱས་ནས་དེ་ནས་འགུལ་སྐྱོད་དང་ག་རེ་ཕར་ཚུར་དེ་བྱེད་ས་དེ་ཨེ། ཡིན་ནའི་མ་རེད། དེ་རྩེ་རྣོ་པོ་དཔེ་ཡོད་རེད། ད་གྲི་འདྲ་བོ་ཡོད་རེད། ཡིན་ནའི་དེ་གྲི་འདྲ་བོ་བྱས་ནས་ཡ་ཁ་ཐུག་རེད་མི་འདུག་གུག་གུག་རེད་དོ། གུག་གུག་ཡིན་ནའི་དེ་རྩེ་རྣོ་པོ་ཡོད་རེད། ག་འདྲ་བྱེད་དགོས་རེད་ལབ་དགོས། དེ་འདྲ་བྱེད་དགོས། ག་འདྲ་བྱེད། དེ་འདྲ། དེ་འདྲ་གཡུག་ཡ་རང་ད་ཡིན་གྱི་མ་རེད། ད་གཡུག་ན་ག་བ་ཡོང་གི་རེད། མ་རེད། དེ་འདྲ། དེ་འདྲ། ཨ་ནི་དེ་འདྲ། ཨ་ལས། དེ་ག་རེ་རེད། དེ་ཟ་དེ་མིང་ག་རེ། འུག་པ། དེ་ལ་སི་པ་ཌར་ཨོ་རེད། ཨིན་ཇི་ཐོག་ནི། རེད་པས། ཨོ། འ་ཞབས་ཀྱུ་འུ་ག་འུག་པ་འུག་པ་རེད་དོ། འདི་ག་རེ་རེད། Parakeet Falcon། རེད་པས། ཡིན་ས་རེད། ང་ཧ་གོ་གི་མེད། ཨོ། འདི་ངས་དེ་རིང་ཐེངས་མ་དང་པོ་མིང་འདི་ཤེས། འ་ན་རོ་འོ་ལ་འོལ་བ་འོལ་བ་ལབ་ཀྱི་འདུག་འོལ་བ་ལབ་ན་ག་རེ་ཡིན་ན་ཁྱད་མཚར་ས་ཁྱད་མཚར་ཅིག་འདུག་ཨ། བྱ་དེ་ངས་ཡག་པོ་ཅིག་མཐོང་མྱོང་ཡོད་ས་མ་རེད། ཨོ། ད་འདི་ག་རེ་རེད། ག་རེ་རེད། འདི་ག་རེ་རེད། ར་ཡུང་བ་ལབ་དང་། ཡ་ཞབས་ཀྱུ་ཡུ་ང་ཡུང་བ་ཡུང་བ། དེ་སྒ་སེར་རེད། དངོས་གནས་བྱས་ན་སྒ་སེར་ལབ། དེ་ལ་ཡང་ཡུང་བ་ལབ་དང་ཁ་ཅིག་ལབ་ཡོད་ན། འདི་ཆུ་རྒྱུག་གི་འདུག་ཨ། འདི་ཞིང་ཁ་ར། འདི་ཞིང་ཁ་རེད་བ། འདི་ནས་ཕར་གཤོང་གཤོང་ཅིག་བྱས་ནས་གཤོང་གཤོང་འདི་ནང་ནས་ཕར་ཆུ་རྒྱུག་གི་འདུག་ཨ། འདི་གཤོང་གཤོང་འདི་ལ་ག་ལབ་རེད། ཆུ་འགྲོ་ས་གི་ག་ལབ་རེད། འདི་ཀློག་ད། ཡ་ཞབས་ཀྱུ་ཡུ་ར་ཡུར། བ། ཡུར་བ། ཨོ། འདི་ཆུ་རྒྱུག་ས་ར་ཡུར་བ་རེད། ཧ་གོ་སོང་ཨ། འདི་ཆུ་རྒྱུག་ས་དེ་མེད་ན་ཞིང་ཁ་ནང་ལ་ཆུ་དེ་ཚོ་རྒྱུག་ར། ཞིང་ཁ་ནང་ཆུ་མང་པོ་དཔེ་ཆགས་ན་རྩི་ཤིང་དེ་ཚོ་སྐྱེ་ཐུབ་མ་རེད། ཆུ་མང་དྲགས་ཡོད་མ་རེད། ཆུ་ཉུང་དྲགས་ཡོད་མ་རེད། ཆུ་ཏག་ཏག་དགོས་སྐོར་བྱས་ཙང་ཡུར་བ་བཟོས་ཡོད་རེད། ཧ་གོ་སོང་ཨ། འདི་ག་རེ་རེད་ཁྱེད་ཚ། འདི་ག་རེ་གི་པགས་པ་རེད་དོ། བ་ན་ན། ངང་ལག་ངང་ལག་གི། ངང་ལག་གི་པགས་པ། ནམ་རྒྱུན་ང་ཚོ་པགས་པ་པགས་པ་ལབ་ཀྱི་ཡོད་ཨ། དེ་ལ་མིང་གཞན་པ་ག་རེ་ལབ་ཀྱི་འདུག་ཤ་ཞབས་ཀྱུ་ཤུ་ན་ཤུན་པ། ཤུན་པ། ཧ་གོ་སོང་། ཤུན་པ། འདི་ག་རེ་རེད། འདི་ཤུན་པ་ཡིན་ས་རེད། འདི་ཡིན་ས་མ་རེད། འདི་ངང་ལག་གི་ཤུན་པ་རེད། འདི་ཤིང་གི་ཤུན་པ། ཤིང་སྡོང་དེ་འདྲ་ལ་ཤུན་པ་འདུག་ཨ། པགས་པ། ཨོ་དེ་ཤིང་གི་ཤུན་པ་རེད། འདི་ངང་ལག་གི་ཤུན་པ། འདི་རི་ལ་གི། རི་ལ་གི་ཤ་མོང་པགས་པ། ཨོ་རིའི་ཤ་མོང་། འདི་ཤ་མོང་འདི་ཟ་ན་ག་ཅི་ཡོད་ན། ཧ་གོ་མ་སོང་། འདི་བོད་ལ་ཡོད་རེད། ཧ་གོ་སོང་ཨ། འདི་ཤ་མོང་འདི་སེར་པོ་རེད། དཔེ་ཞིམ་པོ་ཡོད་རེད། འདི་མིང་ལ་ག་ལབ་རེད། འདི་ཀློག་ད། ག་ལབ་འདུག་ས་འགྲེང་བུ་སེ་ར་སེར། ཤ། སེར་ཤ། སེར་ཤ་ལབ་རེད། ནམ་རྒྱུན་ཤ་མོང་འདུག་བ་ལབ་ན་དཀར་པོ་ཅིག་འདུག་ཨ། འདི་དཀར་ཤ་རེད་བ། འདི་སེར་ཤ་རེད། ཧ་གོ་སོང་ཨ། དཀར་ཤ་འདི་མི་འདུག་ག་རེད། ཁྱེད་རང་ཚོ་ལ་རྒན་ལགས་ཀྱིས་ཤ་མོང་མ་ཟ་ལབ་ཡ་འདི་ག་རེ་རེད་ལབ་དགོས། རི་ལ་ཤ་མོང་འདྲ་མ་འདྲ་འདུག་ཨ། ཤ་མོང་ཁ་ཤས་དཔེ་སྡུག་ཅག་འདི་ག་རེ་བྱེད་འདུག་འདི་ག་རེ་རེད་འདུག་ས་དེ་ག་རེ་བྱེད་འདུག་མ་རེད། ཁང་པ་དེ། ཁང་པ་དེ་ག་རེ་རེད་འདུག་ལ། ཁང་པ་ཆག་ལབ་ཀྱི་རེད་པས། སེར་ཁ། ས་འགྲེང་བུ་སེ་ར་སེར་ཁ་སེར་ཁ། ས་སེར་ཁ་གས་འདུག་ཨ། ས་སྐམ་པོ་སྐམ་པོ་ཆགས། ཆུ་མེད། ཨ་ནི་སྐམ་པོ་ཆགས་ན་དེ་འདྲ་བྱས་ནས་སེར་ཁ་གས་འགྲོ་རེད། ཧ་གོ་སོང་ཨ། ང་ཚོ་ཆུ་སེར་ཁ་གས་རེད། ང་ཚོ་ཁང་པ་སེར་ཁ་ག་གས་རེད། ང་ཚོ་ཁང་པ་དཔེ་ཡག་པོ་འདུག་སེར་ཁ་གས་ཡོད་མ་རེད། ག་ཅི་ནི། ཁང་པ་ཡག་པོ་བྱས་ཁོ་ཤིང་གི་བཟོས་བཞག་པ། ཨ་ནི་རྡོ་སོ་ཕག་གི་བཟོས་བཞག་རེད་བ། འོང་ཅི་ནི་འདི་ག་རེད། འདི་དཀར་པོ་ཆུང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 ་འདི་ག་རེད། ཁ་བ། ཁ་བ་རེད། ག་རེད། ཁ་བ་དེ་འདྲའི་ཆེན་པོ་མཁྲེགས་པོ་དེ་འདྲ་ཡོད་རེད། འདི་ན་མཁྲེགས་པོ་མ་རེད། འདི་ལ་ག་ལབ་འདུག་ས་འགྲེང་བུ་སེ། ར། ར་བ་ར། འདི་ཚ་འདི། ས་འགྲེང་བུ་སེ་ར་སེར་བ་སེར་བ། སེར་བ་ག་རེ། སེར་བ་ལབ་ན་ནམ་རྒྱུན་ང་ཚོ་ག་རེ་གངས་ཡིན་ན་གནམ་གཤིས་གྲང་མོ་ཡོད་དུས་ཙམ་པ་བབས་ཀྱི་རེད། ཧ་གོ་སོང་ཨ། སེར་བ་ལབ་ཡ་འདི་ཨེ་འདྲའི་དཀར་པོ་རྡོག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 ་ཅན་འདྲ་པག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 ་ཁ་སང་ཆར་པ་བབས་དུས་ཙམ་པ་སེར་བ་བརྒྱབ་སོང་ཨ། ཆེན་པོ་ཆེན་པོ་ཟ་སོང་ཨ། འོ་འདི་ལ་སེར་བ་ལབ་རེད། འདི་གངས་མ་རེད་ད། ཡིན་ན་ང་མཐོང་མ་བྱུང་། ཆེན་པོ་རེད་མི་འདུག་ཆུང་ཆུང་རེད་འདུག་འོ་དེ་ཚོ་སེར་བ་རེད། ཧ་གོ་སོང་ཨ། འདི་ག་རེ་རེད། ཤེས་ན། འདི་ཞུ་ན། ཆུ་ཆགས་འགྲོ་ར་ཞུ་སོང་ན། རེད། མེ་བ་ཆགས་འགྲོ་ར་ཞུ། འདི་ག་རེ་རེད་འདུག་ཨེ་ནི་ཆུ་འཐུང་ཡ་གོ། འདི་ག་རེ་རེད། ཤིང་ཚ། འདི་ག་རེ་རེད། འདི་མིང་ག་རེ་རེད་འདུག་འདི་ཀློག་ད་མིང་ག་རེ་རེད། ཨ་འགྲེང་བུ་ཨེ། ར་ཨེར། ཁ་ཨེར་ཁ། ཨོ་ཨེར་ཁ་འགྲོ་ར། གཞས་བཏང་དུས་དེ་འདྲ་ལ་ཀྲག་ཧྲག་ཧྲག་ཀྲང་ཀྲང་ཀྲང་ལ་ཡ་སག་སག་སག་ལ་གཞས་དེ་འདྲ་བཏང་གི་ར། མ་རེད། ཨེར་ཁ་བེད་སྤྱོད་བཏང་གི་རེད། ཏང་ཏ་ར་ཏང་ཏ་ར་ཏང་ཏང་ཏང་། ཨོ་ཏག་ཏག་རེད། ཁྱོད་ངན་པ་དཔེ་ལ་ས། ཨ་མ་གིས་འདི་སྒྲ་ཡག་པོ་འདོན་ཤེས་མ་སོང་ཨ། འདི་ག་རེ་རེད་འདུག་འདི་ཁྱེད་ཚ་འདི་ག་རེ། ཏང་ཏ་ར་ཏང་ཏ་ར་ཏང་ཏང་ཏང་། འདི་ག་རེ་རེད། འདི་ག་རེ། ཐོད་པ། མཆིན། མཆིན་ལ་བོད་སྐད་ལ་ག་རེ་ནི། ཧ་གོ་མ་སོང་། མ་ཎི། འདོན་གོ་མ་ཎི། འདོན་དང་། འདི་ག་རེ་རེད་དོ། མ་ཎི། མ་ཎི་ཅིག་དང་རེད་མི་འདུག་འདི་ག་རེ་འདུག་ཀློག་དང་། ཨོ་ན་རོ་ཨོ། གོ་ཨོ། མ། ཨོ་མ། ཨོག་མ་ལབ་འདུག་ར་ཁྱེད་ཚ། མིང་ཁྱེད་ཚ། ཁྱོད་ཐོད་པ་རེད་ལབ་ཡིན་པ། ཨོ། ད་དེ་ཚོ་ཚང་མ་ག་རེ་འདུག་མིང་བྲིས་དང་ལ། མིང་བྲིས་དང་ལ། འདི་ག་རེ་རེད། ཞིང་ཁ། ཞིང་ཁ་རེད་བ། ཞིང་ཁ་ནང་ལས་ཀ་བྱེད་མཁན་མི་དེ་ཚོ་མིང་ལ་ག་ལབ་རེད། ཞིང་མ། ཞིང་པ། ཞིང་པ་རེད་བ། ཨ་ནི་འདི་རྩྭ་དེ་ཚོའི་སྒང་ལ་ཆུ་ཆུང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 ་འདུག་དེ་ཚོ་མིང་ག་རེ་དྲན་གི་དེ། དྲན་མ་ཟད། འདི་ག་རེ་རེད། ཟིལ་པ་རེད་བ། འདི་ཟིལ་པ། འདི་ག་རེ་རེད། འདི་ཤིང་གི་ག་རེ། འདི་ངང་ལག་གི་ག་རེ། པགས། པ། པགས་པ་ཡང་ན་ཤུན་པ་རེད་བ། ངང་ལག་གི་ཤུན་པ་དང་ཤིང་གི་ཤུན་པ། ཧ་གོ་སོང་། འདི་ག་རེ་རེད། ཤུ་དང་ཅི་དང་ཏ་ཏ་དང་ཏ་ཨེར་ཁ་རེད་བ། ཨེར་ཁ། ཨེར་ཁ་བྱས། འདི་ག་རེ་རེད། སྣོ་ཤུ་ཧེ། ག་རེ། སེ་ར་རེད་པས། སྣོ་ཤུ། སྣོ་ཤུ་ཧེ། འདི་ཁ་བ་རེད། ཡང་ན་སེ་ར་རེད། སེ་ར། དཔེ་ཡག་པོ། འདི་ཆུ་གི་ཡུར་བ་རེད་པས། ཡང་ན་ཞིང་ཁ་རེད། འདི་ཆུ་རྒྱུག་ས་འདི། ཡུར་བ། ཡུར་བ། འདི་ག་རེ་རེད། འདི་ཡུར་བ་རེད་པས། ཡུར་བ་རེད། སེར་ཁ་རེད། སེར་ཁ། ཨོ་སེར་ཁ། འདི་ག་རེ་རེད། Banana peel. འདི་གཅིག་དེ་རེད་བ། ག་སེར། ག་སེར། ཧ་གོ་སོང་ཨ། ཨོ་ད་ཁ་ལག་ནང་ལ་ག་རེ་བླུགས་འདུག་ཡུང་བ་བླུགས་འདུག་དེ་ཡུང་བ་ལབ་དེ་ད་གིན་ཡུང་བ་ལབ་རྒྱུ་ཡིན་པ། ཁ་ལག་ལ་ཡུང་བ་མང་ངོ་། ཁ་ལག་ནང་ལ་ཡུང་བ་མང་པོ་ཞེ་པོ་ཅིག་བླུགས་ཤག་ག་སེར་མང་པོ་བླུགས་འདུག་ལབ་ད། ད་འདི་ནི་མར་འགྲོ་ན། དམ་པའི་ཁྱིམ་བདག་ཁང་པ་ལ་ག་རེ་བྱེད་འདུག་ཁང་པ་ལ་སེར་ཁ་གས་འདུག་གས། ཁང་པ་ལ་ག་རེ་ཆགས་འདུག་སེར་ཁ། སེར་ཁ་གས་འདུག་ར། ཁང་པ་འདི་ག་ཅིག་སེར་ཁ་གས་ཡིན་ན། རྙིང་པ་རྙིང་པ་ཆགས་ཡིན་ས་རེད་ད། ཁང་པ་འདི་ད་ལོ་མང་པོ་ཞེ་པོ་གི་ཁང་པ་ཡིན་ས་རེད་ད། ད་དེའི་རྗེས་ལ་ག་རེ་འདུག་ཨོ། ད་ཧ་གོ་སོང་ཨ། འདི་ག་འདྲ་འདུག་བཟོ་ལྟ། འདི་ག་རེ་རེད། ཟོར་བ་རེད་ཨ། ཟོར་བ་ག་བ་ལ་བེད་སྤྱོད་བཏང་གི་རེད། ཞིང་པ་དེ་ཚོ་གིས་ཨ་ནི་བཙས་མ་རྔ་ཡ། བཙས་མ་རྔ་ཡ་གི་ཆེད་དུ་ཨ་ནི་ཟོར་བ་བེད་སྤྱོད་བཏང་གི་རེད། ཟོར་བས་ལག་པ་ལ་ཟོར་བ་བཟུང་ཨ་ནི་བཙས་མ་རྔ་གི་རེད། ཞིང་པ་ཡི་ལག་པ་ན་ཟོར་བ་ཡོད་ས། ཁྱོད་རང་གི་ལག་པ་ནང་ད་ལྟ་ཟོར་བ་ཡོད་པས། ཨོ། ཤིང་གི་ཤུན་པ་དེ། ད་གིན་ཤིང་གི་ཤུན་པ་དེ་ཤིང་སྡོང་དེ་ཁྱོད་ག་རེ་རེད་ལབ་ཡིན་པ་དེ་ཤིང་གི་ཤུན་པ། ད་ཤིང་དེ་ཚོ་ལོ་ཆེན་པོ་ཆགས་རྒན་འཁོགས་ཆགས་ར་ད། མི་ཡིན་ན་རྒན་འཁོགས་ཆགས་སེམས་ཅན་རྒས་ར་བ། ཨ་ནི་ཤིང་དེ་ཚོ་རྒས་ར་བ། ཨ་ནི་ཤུན་པ་དེ་ཚོ་ཚུར་གོག་འོང་གི་རེད། གོག་བྱས། ད་དེ་ཡར་འགྲོ་ཡ་མང་དྲགས་ས་དེ། ད་ག་རེ་རེད་དེ། རྩྭ་སྒང་ལ་ཟིལ་པ། ཟིལ་པ་ག་འདྲ་ཡག་པོ་འཁྱིལ་འདུག་ཨ། རྩྭ་སོས་པ་སོས་པ་རེད་ད། ཞིང་པ་ཡི་ཞིང་ལ་ཟིལ་པ་མང་པོ་ཡོད་ས། འདི་ཀོ། ཡ། འདི་ག་རེ་རེད། ཆུ་ཆུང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 ་དེ་ཚོ་མིང་ག་རེ། དེ་ཚོ་ག་རེ། ཨ། ག་རེ་རེད་ལབ་ད། ཨ་པོ། ཟིལ་པ། ཟིལ་པ། ཡ། ང་གཉིས་དོང་གི་ང་ཚོ་གི་སྒོ་ར་ནང་གི་སྤང་འདུག་ཨ། སྤང་ཡོད་ས་དེ་ལ་འགྲོ་བྱས་ནས་ཟིལ་པ་འདུག་གས་ལྟ་ཡ་ཡིན་ད། ཨ་ནི། འོ་ཡ། འདི་ག་རེ་རེད། ལྷམ་ཆ་ཡི་བོད་ལྷམ། བོད་ལྷམ་ར། དེ་ཚོ་ནི་ང་ཡི་ཨ་མ་ཡི་ཟོམ་པ་རེད་ས། ད་ང་གཉིས་དེ་རིང་དེ་ཙམ་ཡིན་ད། རེད་བ།